ང་ཚོ་ཟུག་རྒྱག་གི་རོ་ཡ། འོ་འདི་ཁྱོད་རང་བསམ་བློ་བཏང་རོགས་བྱེད་རོགས། ད་ལྟ་ཁྱོད་རང་ད་ལྟ་ཆང་ས་རྒྱག་ཡས་ལབ་ཀྱི་འདུག་ཨ་ནི་ཞལ་འདེབས་སློང་གི་འདུག་དེ་ཚོ་བསམ་བློ་བཏང་། ཞལ་འདེབས་སུ་ལ་སློང་གི་ཡོད་རེད། ཁྱོད་བོད་སྐད་རྒྱག་ནས་སློང་གི་འདུག་རྒྱ་གར་སྐད་རྒྱག་ནས་སློང་གི་མི་འདུག་ཁྱོད་ཀྱིས། འོ་འདི་སུ་ལ་སློང་གི་ཡོད་རེད། ཁྱོད་ཀྱིས་ལོངས་སོ་སོ་ངོས་ནས་རྒྱབ་སྐྱོར་འདི་ག་རེ་བརྙན་ཐུང་འདི་ཤེར་བྱེད་ཡས་ཀྱི་འདི་ལ་སོ་སོ་ལ་ད་ཅིག་འདུག་ད་ཐོབ་ཐང་ཅིག་རོགས། འདི་ང་ཚོས་ཀྱི་ཨིན་སི་ཊ་ནང་ལ་ཤེར་བྱེད་ཀྱི་ཡོད་རེད། ཕེ་སི་བུག་ནང་ལ་ཤེར་བྱེད་ཀྱི་ཡོད། རྒྱ་གར་ཡུ་ཊུབ་དེ་ཚོ་ཡང་ཤེར་བྱེད་ཀྱི་ཡོད་རོགས། ད་འདི་ང་ཚོ་བྱེད་ཐུབ་ཀྱི་འདུག་ཡིན་ནའི་འགྲམ་ལ་འགྲོ་ཐུབ་ཀྱི་མི་འདུག་ག་ཅི་ན་ང་རང་ཚོ་ད་ལྟ་གནས་སྐབས། Good morning, guys. Good morning. དེ་ད་ལྟ་ལ་ཆུ་ཚོད་ག་ཚོད་རེད། 8པ་རེད། ཡ་རྣམ་པ་ཚོ་དེ་ཕྱི་ལོ་ནམ་ལངས་ཚར་ཞིག་དང་། ཨ་མ་གི་ས་སྟེང་ག་ཉར་རོགས། ཨོ་དེ་ཡོད་འདུག་ཅོ་དེ་སྐེད་པ་ན་འདུག་དཀོན་མཆོག་གསུམ་དངོས་གནས་ཁག་མི་འདུག་ད་ལྟ་ལག་ཏོག་ཡོད། སྤྱི་བཏང་ང་ཚོ་པཱ་ལགས་ང་ཉར་དེ་འོར་དེ་ཡོད། ད་ལྟ་དེ་ཚོང་རྒྱག་ས་ལས་ནི་དེ་ཨོབ་ཤན་ཡོད་མ་རོགས། ས་སྟེང་ག་ཉར་རྒྱུ་རང་རོགས་དེ་གང་། ཨ་ནི་ད་དེ་རིང་ལས་ཀ་ཡག་པོ་ཡོད་སྨོན་ལམ་ཡོད་ད་ཁོང་ཚོ་འགྲུབ་པར་ཤོག་ད་རོགས། ཨ་མ་གི་སྐེད་པ་དེ་བདེ་བོ་ཆེ་བྱུང་བ། འོ་ད་མ་ཆར་ཡོད་དེ་བྱུང་། མ་ཆར་ད་ནི་པོ་དོ་ཡ་ལེན་མཁན་བཀྲ་ཤིས་བདེ་ལེགས་ཞོགས་པ་བདེ་ལེགས་དུས་གསུམ་བདེ་ལེགས་ཚང་མ་ལ་རོ། Good morning. ད་དེ་རིང་ལས་ཀ་འགྲུབ་པའི་སྨོན་ལམ་ཡོད་ད་ཚང་མ། ཞོགས་ཀས་ཆུ་ཚོད་ག་ཚོད་ཁྱེད་དང་དགའ་མོ་བྱུང་ཡིན་ཞེས་ good morning རོ། ཨ་ནི་ཡར་ལངས། ད་སང་ཉིན་མ་ཐུག་ཆེ་ང་སི་ཊབ་དེ་ཚོ་ཡར་སྐད་བཏང་ཡིན་པ། ད་ལྟ་ངེད་ཀྱི་ལས་ཀ་བྱེད་མཁན་པུ་ར་བ་ལ་བཞག་ཤེས། མ་ཡེ་མ་བ་ལ་ཨ་སམ་སོ་ལ་བཞག་ཡིན་པ་ཨ་ཞང་འགྲམ། ད་མ་ཡེ་དེ་ལས་ཀ་ཚར་བ་ཡིན་ན་ཨ་ང་ཡར་ཐུག་སྐད་བཏང་ཡིན། ཡོད་དུ་ལས་ཀ་ཡོད་མ་རེད། ཁོ་ཚོ་སྐད་བཏང་ནས་ཆོས་མི་འདུག་དེ་ན་དེ་ནི་མ་རེད། ང་རང་གཉིས་དེ་རུམ་དེ་ཚོ་སེཊ་བྱེད་པུ་ར་ཅ་ལག་པུ་ར་སེཊ་བྱེད་རོ་ཐབས་ཇེ་དུ་པུ་ར་ཨ་ནི་ད་ནི་ད་དེ་རིང་ང་འདུག་ཕྱིན་དྲང་སོ་འགྲོ་ཅ་ལག་ལེན་དགོས་དེ་ཚོ་ལྟ་རོ། ཨ་ནི་དམག་མི་སྐད་བཏང་ཡ་རེད་ལེ། ཨ་ནི་སི་ཊར་ཊི་རེད་ད་ཕ་ཡར། ཨོ་ཁེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྟོན་གྱི་འདུག་ཆུ་ད་དེ་རིང་ཉི་མ་ག་འདྲ་འགྲོ་གི་མེད། What's up, people? ལབ་བྱུང་། ཡ་ད་ག་དེ་ཕའི་ནལ་ལི་འདུག་ཕྱིན་ད་དེ་ལ་དེ་ང་རང་གཉིས་ཏུག་ཏུག་ནང་ཞོན་ཡིན་པ། ད་ད་ལྟ་ཞོགས་ཀའི་ཆུ་ཚོད་11ཕྱེད་ཀ་རེད་ཤག 11ཕྱེད་ཀ་ཏག་ཏག་རེད་ཤག་ལོ། ཨ་ནི་ད་ད་ལྟ་འགྲོ་དུས་ད་ཊ་རན་སི་པོར་ཊི་འགྲོ་དུས་ཡོད། ཨ་ནི་ད་ hope for the best རོ། ཨ་ནི་རག་གི་སྨོན་ལམ་ཡོད་རེ་བ་ཡོད་ད་རོ། ཨོ་མ་མ་མ་དེ་རིང་གནམ་གཤིས་ཡག་པོ་ཐོན་སྐད་ཆར་པ་རྒྱག་རུ་རྒྱག་རུ་བྱེད་ཞོགས་ཀས་ནས་ཅིག་ཡོད་རོ། ཝེ་དར་ཀླའི་མེ་ཊི་ད་གནམ་གཤིས་ཆར་པ་རྒྱག་ཡས་ཀྱི་གནམ་གཤིས་རོ། ད་ཉི་མ་གསུམ་གང་ཚ་གནམ་གཤིས་ཆར་པ་རྒྱག་ཡས་རེད་ཤག་ལ་ད་དོ། ད་ཡིན་ན་ཞོགས་ཀས་ཆར་པ་རྒྱག་ཐུབ་མ་སོང་གང་ཞིག་སྤྲིན་པ་གིས་པུ་ར་བཀབ་ཤག་ཨ་དེ་ངའི་མཉམ་དུ་ཡོད་རེད་ལེ། དེ་ང་ཡི་མཉམ་དུ་གོ་མ་དེ་ད་ཡག་པོ་ཡོད་རེད་ལེ། འདུག་འདུག་འདུག་ཤག་ད་ཞིག་ད་གོ་གོ་བྱེད་རེད། ཏུག་ཏུག་འགྲོ་གི་རེད་ལེ། ཏུག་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 མེད་ཁོ་ར་དེ་རེད་ཤག་གནམ་གཤིས་ཨོ་ཁེ། मौसम अच्छा हो गया है ना? मौसम अच्छा हो गया ना? बारिश बारिश गिरने वाला था ना? बारिश पहले हो गया। पड़ेगा, अभी 3 दिन पूरा बारिश है। 3 दिन पहले होगा। हाँ? 3 दिन पहले हुआ हमने। अभी होने वाला है बारिश। अभी नहीं होने वाला। अरे नेट में ना, 3 दिन पर, अभी 3 दिन का बारिश, अभी बारिश होने वाला है, देखना। आज, कल, परसों, 3 दिन पक्का। 3 दिन में हो सकता है। आज होगा। आज नहीं होगा। आज होगा, देखना। अगर दिन में बारिश होगा ना, मेरा याद रखना। हाँ, ये तू बोला है, बारिश गिरा है बोल के याद रखना, इतना मेरा गारंटी है। हाँ, ཆར་པ་རྒྱག་ཡ་རེད་ཤག་པ་ཀ་ཡོ། ད་ཡིན་ནའི་ད་ཅ་ལག་དེ་རག་ན་འགྲིག་ས་རེད་ད་དོ། ད་ངེད་ཀྱི་ད་རེས་ལས་ཀ་བྱེད་མཁན་པུ་ར་སྐད་བཏང་ཡིན་པ། ཨ་ནི་ད་དེ་ཡོད་ན་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཀུ་དེ་ད་ལ་ཡང་ཀུ་དེ་ད་ཟིང་ལ་ཡ་རེད་ཡང་དམག་རྒྱག་གི་རེད་བྱས། ཨ་ནི་ཉི་མ་ཁ་ཤས་བྱས་ནས་ད་ང་བརྙན་ཐུང་འདུག་བྱས་ནས་བཟོ་ཐུབ་ཡ་གི་དེ་མི་འདུག་ད་ཕལ་ཆེར་མི་འདུག་རོགས། བེད་བི་ཟི་ཆགས་ཀྱི་རེད། ཨ་ནི་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཕལ་ཆེར་ཐུག་སོང་ང་ཡང་ཡུ་ཊུབ་དེ་ཡང་དགོངས་པ་ཞུ་ཡ་རེད། ད་བཀྲ་ཤིས་བདེ་ལེགས་ལབ་ནས། ཡང་རྣམ་པ་ཚོ་དཀྱིལ་ལ་ཡང་ང་རང་དུས་ཚོད་འགྲོ་གི་རང་ནས་ངས་རྣམ་པ་ཚོ་མཉམ་དུ་ཡང་ཤེར་བྱེད་འོ་རོ། གནས་སྟངས་ག་རེ་ཆགས་ཀྱི་འདུག་ཡང་ག་རེ་ཆགས་བསྡད་ཤག་ཀོན་ཌི་ཤན་མ་རེད། ཡ་ཨོ་ཁེ། ཨ་ནི་ let's see. Hope for the best རོ། ཨ་ནི་ཡག་པོ་ཡོད་སྨོན་ལམ་ཡོད། ད་ད་ད་གནམ་གཤིས་ནི་ཆིལ་རེད་ཤག་ཝེ་དར་ཨོ་ཁེ་རེད་ལེ། ཨ་མ་གའི་སི་ད་འདུག་ཕྱིན་ནས་རུམ་ལ་སླེབས་ཚར་པ། ད་ཅ་ལག་སང་ཉིན་བཏང་དགོས་ལ་སོ། ད་ཡན་ད་བུ་རོ་ལས་ཀ་པུ་རོ་ཚར་སོ། ད་ད་འདི་ཉུང་ཁ་ལག་འདུག་ཟ་ཡན་པ། ཆུ་ཚོད་2པ་ཟིན་ཚར་སོ། ད་ཡིན་ནའི་ཁ་སང་ད་ངའི་ལོ་ངེད་ཀྱི་འབྲས་ལྷག་མ་བཞོ་རོ། འདི་ད་ལོ་ང་ ད་ངའི་ལྷག་ནས་ངས་ཀྱི་བརྟན་པོ་བྱས་ནས་བཞག་ཡིན་པའི་སྐད་ཆ་ད། ད་ཡན་འདི་ལ་ཡན་ད་འབྲས་ཡག་པོ་བསྡད་ཤག་ར་བ། ད་ཡིན་ནའི་འདི་ལ་ངས་ཀྱི་འབྲས་འབུ་མེད་དེ་རྒྱབ་ནས་ར་བ། འབྲས་པུ་ར་ཅིག་འཕྲོ་བརླག་འགྲོ་རྒྱུ་འགྲོ་བྲོ་བ་ཅིག་སླེབས་སོང་། དེ་གི་ངའི་འབྲས་འདི་ངས་ཁ་ཕྱེ་དགོས་རེད། དེ་བསྡད་ཤག་དོ། ད་ཀ་བུ་ཏར་དེ་ཚོ་ཕུལ་ཨིན་ཇོའི་བྱེད། ད་ངས་འདི་ཁང་པའི་ཆ་ཁོ་རང་ག་ལ་ངས་འབྲས་གཡུག་བཞག་ཡོད། ཉི་མ་ཉི་མ་ལ་སྦར་གསུམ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 ་གཡུག་རོགས། ད་ཁོང་ཚོ་འདི་ཨ་ཊ་དེ་ཧ་གོ་ཚར་དོ། འདི་གི་ད་དེ་རྟག་པ་ཁོང་ཚོ་དེ་ཊའི་མིང་ཏག་ཏག་སླེབས་ཡོད་ད་ཟ་ག་ཨ་ནི་ཉིན་གུང་ཁ་ལག་ད་དེ་བསོད་ནམས་ཀྱིས་བཟོས་ཚར་རེད། ད་འདི་ཡང་འདིར་ད་ཤ་ཁ་པོ། ཤ་སྐམ་པོ་ཏིག་ཅིག་ངས་ཁ་ཚན་ཉོ་རྒྱུ་དེ་ཏིག་ཅིག་མ་འཇུ་ལི་ལ་ག་ཅིག་གང་ཞིག་དེང་སང་ཤ་སྐམ་པོ་པུ་ར་ཅིག་རྡོག་རྡོག་པོའི་རློན་པ་ལྟེབ་འགྲོ་ཁྱད་མཚར་ཅིག་རག་གི་འདུག་ཡོ། ད་ཡིན་ནའི་དེ་སླེབས་ནས་ཡང་ཅིག་སྒོ་ནས་བཀྲ་ཡས་འགྲོ་ལས་ཀ་འདྲ་པར་བཟོས་འགྲོ། ཡིན་ནའི་བཀོལ་ནི་མ་རེད། གྲོད་ཁོག་ད། ད་དེ་ལ་ཡང་ཁང་བདག་གིས་ཤ་ཟ་བཅུག་མེད་ལ་སོགས་དེ་ཡི་རྙོག་དྲ་ཤོར་དུས་ཡ། ཟ་ད་ད་འགྲིག་གོ་ད། ཡིན་ནའི་ཟ་ན་ད་འགྲིག་གོ། ཡིན་ནའི་ཡང་དེ་དྲི་མ་ཁ་གི་འདུག་ཨ། དེ་གི་ཡང་སྙིང་རྗེ་ཡག་པོ་མི་འདུག་ད། ཧ་ལོ་ད། ང་ཚོ་ཡང་དེ་ཀུན་ཚོ་མ་དར་སྤྲང་དེ་དཀའ་ལས་ཞུ་རེད་དོ། ཁ་ལག་དེ་ཞེ་བོ་རོང་པོ། ཤ་ཅི་ཀིན་འདྲ་བོ་དེ་འདྲ་བ་ཅིག་ཡོད་རོ། ཅིག་སྡིག་པ་ད་རེད་ད། དེ་སྡིག་པ་རེད་ད་ཡང་། ད་ཡིན་ནའི་སོ་སོ་སོ་ཁ་ལ་སྦྱར་མ་སྦྱར་ཅིག་ཡོད་རོ། འདི་གི། ད་འདི་ཤ་སྐམ་པོ་འདི་ངས་ཀྱི་སྣུམ་ལ་དེ་ཅིག་སྐྲག་ཡོད། ཡང་ང་ཡང་སྣུམ་ལ་སྐྲག་སེ་བན་དུ་ས་ག་འདི་གང་ལ། སྒོག་པ་དང་སེ་བན་དམར་པོ་འདི་བླུགས་རོ་བཙོང་ཡས་ཇོ། ཨོ་ལེ་ཇོ་རྩེད་མོ་རྩེ་ད་ཡང་འདི་ཡང་ཆོག་ལ་ཡིན་ད་ལེ་ཇོ། ཡ་ད་དེ་འདི་འདྲ་ཆགས་ད་རེ་རེ་ཡང་ང་རང་གཉིས་བསོད་ནམས་ང་གཉིས་གཅིག་པོ་རེད། ད་འདིར་དགོང་དག་སླེབས་འོར་ད་ངེད་ཀྱི་ལས་ཀ་བྱེད་མཁན་པུ་ར་དོ། ད་ཆར་པ་རྒྱག་གི་རེད་བསམ་སི་ཡ་རྒྱག་མ་སི་ཡ་དེ་རིང་དཀོན་མཆོག་གསུམ། གནམ་གཤིས་ཅོག་ཅོག་ཞུ་འདུག་གུ་གལ་ནང་ལོགས་ལ་ནི་ཆར་པ་རྒྱག་གི་ལ་སྟོན་གི་འདུག་དོ། ད་ཡིན་ནའི་ད་ལྟ་ཆར་པ་རྒྱག་མ་སི་ཡོ། དེ་ང་གཉིས་དེ་རེད་ལེ་དེ་ཁ་ལ། ད་ཅོ་པེ་རེ་ང་རང་གཉིས་ཉིན་རྗེ་ཉམ་ཆུང་གཉིས་དེ་དེ་ད་ད་རེད་ལེ་དེ་ཁ་ལ། འོ་ཐོག་མ་ཤེས་མི་འདུག་ཡ། ད་འདི་མཉམ་དུ་ཡང་ཡོད་ད་ཡོད་ད་ཕ་ཡི་སེ་བན་དེ་ཨུར་ཛ་སེ་བན་དེ། གོ་ཨུར་ཛ་སེ་བན་དེ་གོ། འདི་ཅོ་པེ་རེ་ལ་འདི་ཤ་སྐམ་པོ་སྐྲག་ས་ཡིན་ལེ་འདི་དེ་རིང་འོ་དེ་རིང་ཁ་ལག་འདིར་འདི་འབྲས་དཱལ། འོ་ནི་བིལ་ཏི་བིལ་ཏི་དང་པོ་ཉོས་རེད་ད། ཨོ་ཁེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྟོན་དུ་ཆུག་ད། རོ། དེ་རིང་ཉི་མ་འདི་ག་འདྲ་ཆགས་ཀྱི་ཡོད་མེད་རྣམ་པ་ཚོ་མཐོང་མཐོང་མ་རེད་ད། ད་ལྟ་ཉིན་གུང་གི་ཆུ་ཚོད་ཕལ་ཆེར་2་པ་རེད་དོ། ཨ་ནི་དེ་བྱས་ནས་ཨ་ནི་དགོང་དག་ཆ་ར་ཁོང་ཚོ་ལེན་ག་འགྲོ་ཡིན་པ་རྣམ་པ་ཚོ་སྟོན་གོ། ཡ་ཨ་ནི་ཚེ་རིང་། ཡ་གའི་སི་ཕའི་ནལ་ལི་དེ་དུས་ཅི་ནི་ད་ནང་སླེབས་ཚར་ཡིན་རོ། ནང་སླེབས་པ་ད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 ་ཁ་ལོག་རེད། ཅིག་བརྙན་ཐུང་ཅིག་མཐོང་བ་ད་རོ། ང་དི་མག་རབ་ཏིས་ད་ཆགས་ད་དོ། ད་ཡིན་ནའི། ནང་སླེབས་པ་ད་ད་ད་ག་རེ་ལབ་ཡིན་ལབ་ན་རོ། སྐད་ཆ་གལ་ཆེན་པོ་ཅིག་ད། ཡོད་རོ། ད་ད་ལྟ་བརྙན་ཐུང་ད་ལྟ་ཅིག་བྷའི་རལ་ཅིག་འགྲོ་བསྡད་ཤག་རོ། ག་རེ། འབྲི་སྒྲོལ་མ་གི། ཁ་ཙམ་ད་ཡ་དེ་ཞིག་དཀོན་མཆོག་གསུམ་ག་རེ། འབྲི་སྒྲོལ་མ་ལ་བུ་མོ་ཞིག་འདུག་རོ། མོ་རང་གིས་ད་ལྟ་ཁ་སང་ག་རེ། ལའིབ་ནང་ལོགས་ལ་ད་ལྟ་ཤོར་བི་ཌིའོ་འདྲ་ཅིག་ང་དེ་བི་ཌིའོ་ཅིག་མཐོང་སོང་། འདི། ར་བཟི་ཤག་དེ་ཡིན་ནའི་རོ། ར་བཟི་ན་བི་ནའི་སྐྱོ་བོ་ཤེས་ས་འདི་རོ། ང་རང་ཚོ་གི་སྤྱི་ཚོགས་ལ་སྐྱོ་བོ་ཤེས་ཀྱི་འདུག་མོ་གི། འདི་ཡང་བུ་བསྟན་དར་གྱི་རོ། ཁྱོད་རང་ལ་དངོས་གནས་ཁོ་རང་ཁ་ལོག་ར་ད། ཡག་པོ་མ་རེད། ཁྱོད་རང་རོ་བསམ་བློ་ཡག་པོ་བཏང་ན་ར་ད། དངོས་གནས་ཁོ་རང་རོགས་པ་བྱེད་མཁན་པུ་ར་བོད་པ་ཅིག་རེད་ཤག་རོ། ཨ་ནི། ཨ་ནི་ད་ཁ་ལོག་ར། འདི་སྒྲོལ་མ་ཁྱོད་རང་ད་ལྟ་གན་བརྙན་ཐུང་དེ་ལྟ་གི་ཡོད་ན་བསམ་བློ་ཡག་པོ་བཏང་རོགས་བྱེད་རོ། འདི་ག་ལ་མཉམ་དུ་བི་ཇེ་ལ་འདི་བི་ནས་ཅིག་དཀྱིལ་ལ་ཞུ་ཤེས་ཀྱི་འདུག་དངོས་གནས་ཁོ་རང་ར་ད། སྐུ་ཚོ་བསམ་བློ་ཡག་པོ་བཏང་རོགས། དངོས་གནས་ཁོ་རང་འདི་དཔེ་སྡུག་ཅག་ལབ་ཀྱི་འདུག་སྐད་ཆ་དེ་ཚོ་དཔེ་ཚ་བོ་ལབ་ཀྱི་འདུག་ཡིན་ནའི་སྐད་ཆ་དེ་ཚོ་ད་ང་སྟོན་ཐུབ་ཡ་དེ་འདྲ་མི་འདུག་བརྙན་ཐུང་ནང་རོགས། བརྙན་ཐུང་ལྟ་མཁན་མང་པོ་ཅིག་རེད་དེ་ཡིན་ནའི་རོགས། ཡིན་ནའི་རྣམ་པ་ཚོ་ཐུགས་བསམ་བཞེས་རོགས་བྱེད། ད་དངོས་གནས་ཁོ་རང་མོ་རང་འདྲ་བོ་ཅིག་ཡིན་ན་རོགས། དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བོད་པ་ཅིག་ད་རེད་དེ་ཡིན་ནའི་རོགས། ད་ག་རེ་ཡིན་ན་ད་དེ་མོ་རང་འདོད་པ་རེད། མོ་རང་ལའིབ་རེད་རོགས། ཡིན་ནའི་ད། ཨོ་ཝར་ཚད་འདི་རྒན་པ་དེ་འདྲས་ཅིག་སྐད་ཆ་བཤད་དུས་ཙམ་པ་རོ། དངོས་གནས་ཁོ་རང་ང་ལན་འཁྱོལ་མ་སོང་། ད་འདི་གི་ད་རིང་ངས་སྤྱི་བཏང་ན་ང་དེ་འདྲས་སྤོག་ད་ཅིག་ག་ལ་བར་མི་ལ་ཁ་ཐུག་དེ་འདྲས་ལབ་ཡ་དེ་འདྲས་དགའ་བོ་མེད་དེ། ཡིན་ནའི་ད་རིང་མོ་གི་བོད་པ་ལ་ཚིག་བཏོན་སོང་། ཡང་མིན་ན་མོ་རང་གི་སྣང་བ་མ་འགྲོ་ས་བོད་པ་གཅིག་གཉིས་དེ་འདྲས་ཡོད་ཀྱི་རེད། མོ་རང་སེམས་ནང་རོ། མིང་བཏོན་དར་བ་ཁ་ཐུག་རོ་བརྙན་ཐུང་ནང་ལོགས་མ་རེད། ད་མོ་མིང་མ་བཏོན་པ་ཅིག་བོད་པ་ལ་ཚིག་དེ་བཏོན་ཚར་ན་བོད་པ་པུ་ར་ཚུད་འགྲོ་གོ་རོ། དིབ་ཏི་ལབ་ཀྱི་འདུག་ཡ། བོད་པ་ལབ་དུས་ཙམ་པ་ཚང་མ་ཚུད་འགྲོ་དུས་ཙམ་པ་རོ། ཁྱོད་རང་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་རོགས་བྱེད་རོ། དངོས་གནས་ཁོ་རང་སྤྱི་བཏང་ནས་བརྙན་ཐུང་ད་ཁྱོད་རང་ག་ཅིག་ངས་སབ་སི་ཀ་རའིབ་ད་བྱེད་ཡོད་རེད། ང་ལྟ་གི་ཡོད་དེ་རོ། ཁྱོད་རང་ཕན་ཐོགས་ན་བསམ་ནས། ཡིན་ནའི་ཁྱོད་ཀྱི་རོགས་པ་བྱེད་མཁན་ནི་པུ་ར་བོད་པ་རེད་ཤག་ཁྱོད་རང་ལ་སཔོར་བྱེད་མཁན་ནི་པུ་ར་བོད་པ་རེད་ཤག་དཀོན་མཆོག་གསུམ་ཨ། ད་མན་ཇུ་ཊི་ལ་དེ་བ་ཁྱོད་རང་ཤ་བག་ལེབ་བཙོང་གི་འདུག་ཡག་པོ་ཁྲིམས་སོ་གཉིས་ཆིས་ལབ་གི་འདུག་འདི་པུ་ར་ཁྱོད་རང་ལ་བོད་པ་རེད་ཤག་ད་ཡིན་ནའི་ལགས་ལ་ཐ་མའི་ཐག་ཆོད་ར་འགྲོ་ཏིས་ཅིག་ཟེར་ནས་བོད་པ་ལ་ཁ་བཏང་གི་འདུག་ཁྱོད། ད་འདི་ཁྱོད་རང་གི་སེམས་ནང་ན་ཚ་ཅིག་ཡོད་ཙང་ཁྱོད་ཁ་བཏང་གོ་རོ། ཤེས་རོ་བ། དེ་འདྲའི་ན་ཚ་མེད་ན་ར་བཟི་ནས་སྐད་ཆ་དེ་འདྲ་ཐོན་གི་མ་རེད། ན་ཚ་ཡོད་ཙང་རོ་ཁྱོད་རང་ཁ་ནས་སྐད་ཆ་དེ་འདྲ་ཐོན་རེད་ད། ད་འདི་རོ་ཁྱོད་རང་བསམ་བློ་ཡག་པོ་བཏང་རོགས་བྱེད་རོ། Next time ག་རེ་ཡིན་ནའི་སྐད་ཆ་ཡག་པོ་བཤད། ར་བཟི་ནས་བི་ནས་རོ་ཡང་སང་ཉིན་ཞོགས་ཀས་དགོང་དག་ངུ་བསྡད་འཇོག་འདི་མ་བྱེད་ཡ། བག་ར་བག་ར་སོ་སོ་སོ་བག་ར་འགྲོ་མ་བྱེད་དངོས་གནས་ལས། ཁྱོད་རང་སྤུན་ཀྱག་དང་དེ་ཚོ་ཡུ་ཊུབ་བརྙན་ཐུང་བཟོ་གི་འདུག་ཡག་པོ་འདུག་སྐད་བཤད་སྟངས་དེ་ཚོ། ཏིས་དཔེ་ད་ཁྱོད་རང་དཀོན་མཆོག་གསུམ་ཨ། དེ་འདྲའི་སྐད་ཆ་མ་བཤད། འདྲི་སྒྲོལ་མ་ཁྱོད་རང་ལབ་གི་ཡོད་ད། ང་སྤྱི་བཏང་ནས་ཨེ་འདྲ་ལབ་གི་མེད་དེ། ཡིན་ནའི་ད་རིང་ཁྱོད་བོད་པ་ལ་ཚིག་དེ་སྟོན་དུས་ཙམ་པ་རོ་བུ་དེ་འདྲ་ལན་ཁྱོད་མ་སྟེ་ངས་ལབ་གི་ཡོད། ད་ར་ཡིན་རྣམ་པ་ཚོ་ཁྱོད་རང་ཚོ་ལྟ་རོགས་བོད་པ་དེ་ཚོ་དངོས་གནས་འོ་ར་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་རྒྱུ་བོད་པ་ཡོད་རིགས་བོད་རིགས་སྤུན་ཟླ་ཚོ་གཅིག་ལྟ་རོགས། སོ་སོ་སོ་བརྙན་ཐུང་དེ་ལྟ་ད་རོགས། གཅིག་འདོད་ད་ལའིཀ་འགྲོ་བྱེད་ནི་རོགས་པ་བྱེད་འགྲོ་དེ་འདྲ། ད་ཡིན་ན་ང་དཀྲུག་ཤིང་གས་རྒྱག་གི་མེད་དེ། ཡིན་ནའི་སོ་སོ་བསམ་བློ་བཏང་རོགས་བྱེད་རོགས། ད་ང་ཡིན་ནའི་བོད་པ་ཅིག་ཡིན་ཙང་ངས་ཀྱི་ད་ལྟ་འདི་ལ་མོ་རང་ལ་ངས་ཀྱི་ལན་རྒྱག་གི་ཡོད་རོགས། ཁྱོད་རང་བསམ་བློ་བཏང་ཨེ་འདྲ་མ་བྱེད། ཁྱོད་རང་སུ་མཉམ་དུ་བསྡད་ན་བསྡད་རོགས། ཁྱོད་རང་ཁ་ཆེ་ག་རེ་བྱེད་ན་བྱེད་ཁྱོད་རང་ལབ་རེད། ཡིན་ནའི་རོགས་བོད་པ་ལ་ཁ་བཏང་ཡ་དེ་ཁྱོད་རང་ལུས་འགྲོ་རེད། ད་དངོས་གནས་ཁོ་རང་ང་ཚོ་བོད་པ་ཁ་བཏང་མཁན་གཅིག་གཉིས་ལ་ང་ཚོ་དཀར་གོ་འོར་ཏེ་ཡ་ཁྱོད་ཀྱི་ཆོ་མེད་སྐྱོ་དེ་འདྲ་ཅིག་ལ་བསྡད་ན་རོགས་ཁྱོད་ཅིག་ཡོད་རོགས་དེ་ང་ཚོ་ཟུག་རྒྱག་གི་རོགས་ཡ། འོ་འདི་ཁྱོད་རང་བསམ་བློ་བཏང་རོགས་བྱེད་རོགས། ད་ལྟ་ཁྱོད་རང་ད་ལྟ་ཆང་ས་རྒྱག་ཡས་ལབ་གི་འདུག་ཨ་ནི་ཞལ་འདེབས་སློང་གི་འདུག་དེ་ཚོ་བསམ་བློ་བཏང་། ཞལ་འདེབས་སུ་ལ་སློང་གི་ཡོད་རེད། ཁྱོད་བོད་སྐད་རྒྱག་ནས་སློང་གི་འདུག་རྒྱ་གར་སྐད་རྒྱག་ནས་སློང་གི་མི་འདུག་ཁྱོད་ཀྱིས། འོ་འདི་སུ་ལ་སློང་གི་ཡོད་རེད། ཁྱོད་ཀྱིས་སློང་ས་དེ་བོད་སྐད་རྒྱག་ནས་སློང་གི་འདུག་བོད་སྐད་རྒྱག་ནས་སུ་ལ་སློང་གི་ཡོད་རེད། བོད་པ་སློང་གི་ཡོད་རེད། ད་ཁྱོད་ཀྱིས་འོ་ཡི་ཇིས་ཐ་ལི་མེ་ཁ་རེ་ཨུས་ཐ་ལི་མེ་ཁྱོད་ཐུག་རེ་ལབ་གི་འདུག་དེ་ཌའི་ལོག་མ་སུ་ན་རོགས། བུ་དེ་འདྲ་ཡང་དཀོན་མཆོག་གསུམ། བསམ་བློ་ཡག་པོ་བཏང་རོགས། འདྲི་སྒྲོལ་མ་ཁྱོད་རང་དཀོན་མཆོག་གསུམ། ད་ལྟ་ཁྱོད་རང་ཆུང་ཆུང་རེད་དོ། རྒྱགས་པ་བྱས་སྤྱི་བཏང་ལོ་ཆུང་ཆུང་རེད་དོ། ཁྱོད་རང་ལ་དེ་འདྲའི་ཡག་པོ་བྱེད། ང་ཚོ་སྤྱི་ཚོགས་ནང་ལ་ཁྱོད་རང་བསམ་བློ་བཏང་གོ་ར། ཁྱོད་སྙིང་རྗེ་ཨེ་འདྲས་འདུག་ཅིག་ཨེ་འདྲས་རེད་ཤག་ལབ་ནས་རོགས་པ་བྱེད་གོ་ར། ད་ཁྱོད་རོགས་པ་བྱེད་མཁན་ལ་ཁྱོད་ཨེ་འདྲས་ལབ་ན་ཁྱོད་ལ་རོགས་པ་བྱེད་མཁན་ཏིས་ཅིག་རག་རྒྱུ་འདི་ཡང་མེད་པ་ཆགས་ཀྱི་རེད་ད་ཁྱོད། འོ་འདི་ཁྱོད་རང་བསམ་བློ་ཡག་པོ་བཏང་རོགས་བྱེད། ཨ་ནི་འདི་དང་མཉམ་དུ་གཏམ་བཟང་གཅིག་ལ་ཁ་ལན་ལབ་ན་ད་ང་རང་ཚོ་ལ་ད་ལྡི་ལི་ལ་གཏམ་བཟང་ལབ་འོར་ཁ་ལ་ལྡི་ལི་ལ་ང་རང་ཚོ་གི་ད་ལྟ་ཅིག་ཡོད་རོ། ད་ལྟ་ལ་དྭགས་ཀྱི་ཡུ་ཊི་ད་ལྟ་དངོས་གནས་བསོད་ནམས་དབང་ཕྱུག་ཁོ་རང་ཚོ་གི་དམིགས་ཡུལ་ཅིག་ཡོད་རེད་དེ། སིག་ཤེ་ཌུལ་གྱི་རྙོག་དྲ་ཅིག་ཁོ་ཚོ་2020ནས་ཆགས་རྒྱུ་རྙོག་དྲ་ཅིག་ཡོད་རེད་རོ། ད་དེ་ད་རིང་ཁོ་ཚོ་ད་ཕ་གི་མཐའ་མའི་ཐག་གཅོད་ལྡི་ལི་ལ་སླེབས་ཡོད་རེད་གོམ་བགྲོད་ལ་རོ། ཁ་སང་སྒང་ནས་མར་ཡོང་དུས་མ་ན་ལི་ཀུ་ལུ་དེ་བ་ནས་བོད་པ་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་ཏེ་ཡིན་ནའི་རོ། ལྡི་ལི་ལ་སླེབས་ནས་ང་ཚོ་བོད་པ་གི་རྒྱབ་སྐྱོར་ད་ལྟ་བར་དུ་ངས་མཐོང་མ་སོང་རོ། ཨ་རྣམ་པ་ཚོ་སྐུ་མཁྱེན་གལ་སྲིད་ངས་བརྙན་ཐུང་ལྟ་མཁན་ཡིན་ན་ལྡི་ལི་དེ་བ་བསྡད་མཁན་ཡིན་ན་སྐུ་མཁྱེན་འགྲོ་རོགས་བྱེད་རོགས། ཕར་འགྲོ་ནས་སེམས་པ་ལ་ཅིག་ཅིག་གས་སྐུ་མཁྱེན་སྤྲད་མེད་ན་བས་ནས་ཕར་ཕྱོགས་གདོང་པ་ལ་སྟོན་ནས་བོད་པ་འགྲོ་ཅིག་རེད་བསམ་ནས་ཅིག་ཡོད་རོགས། བོད་པ་དེ་ཚོ་སཔོར་བྱེད་ག་སླེབས་ད་བསམ་མེད་འཇོག་དངོས་གནས་ཁོ་རང་ཁོ་ཚོའི་མི་རོགས་ཡ། ལ་དྭགས་གཅིག་ད་རེད་དེ་ཡིན་ནའི་ཁོ་ཚོ་གི་ཆོས་དེ་ཆོས་དེ་ང་ཚོ་ཆོས་གཅིག་པ་རོགས། ང་ཚོ་ཧི་མ་ལ་ཡན་ཆོས་གཅིག་པ་རོགས། ཡིན་ནའི་ཁོ་ཚོ་རྒྱལ་ཁབ་ཡོད་རྒྱུ་ཅིག་རེད། ང་ཚོ་སྐྱབས་བཅོལ་ཅིག་རེད་རོགས། ད་ཡིན་ནའི་ཁོ་ཚོས་བསམ་བློ་བཏང་གི་རོགས། ང་ཚོ་སྔོན་མ་དུས་ཚོད་གཅིག་ལ་གོང་ས་མཆོག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ། ལ་དྭགས་དང་རྟ་དབང་སའིཌ་ནས་སྐད་རྒྱག་ནས་དེ་ང་ཚོ་འཛམ་གླིང་འདི་ཏིས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཏིས་ཅིག་ཝའི་རལ་འགྲོ་ཐུབ་སོང་། ད་འདི་ངས་ཀྱི་འདི་བྱེད་དགོས་རེད། ཁོང་ཚོས་བྱེད་རེད། ང་ཚོ་བྱེད་དགོས་རེད། འདི་ལབ་དགོས་མ་རེད་དེ། ཡིན་ནའི་སོ་སོ་སེམས་པ་ནང་ལ་སེམས་གསོ་བཏང་ཡ་འཇོག་ཕར་ཕྱོགས་དེ་ལ་ག་ཡོད་མ་རེད། ཅིག་ད་ཁོང་ཚོ་ད་ལྟ་ཧང་གར་སི་ཊ་རའིཀ་བྱས་ནས་ཉི་མ་9་10་འགྲོ་གི་ཡོད་རེད་དེ། ད་བོད་པ་སླེབས་ད་ལས་རྒྱབ་སྐྱོར་བྱེད་ག་སླེབས་སོང་ཅིག་ཡོད་རོགས། མོ་ཊི་ཝེཊ་བྱ་སེམས་པ་ཏིས་དགའ་གི་རོགས་ཡ། ཁོ་རང་ཚོ་བི་ནས་བོད་པ་དེ་ཚོ་ལྡི་ལི་ལ་བསྡད་མཁན་བོད་པ་དེ་ཚོ་སླེབས་ཀྱི་འདུག་ད་རྒྱབ་སྐྱོར་བྱེད་ག་སླེབས་ཀྱི་འདུག་ལབ་ནས་ད་ལྟ་བར་དུ་ང་མཐོང་མ་སོང་། གལ་སྐུ་ཅིག་བརྙན་ཐུང་ནང་རོགས། དེ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད་རྣམ་པ་ཚོ་རོགས། གལ་སྲིད་ལྡི་ལི་སྡེ་བ་བསྡད་མཁན་ཡིན་ན་རེད། ག་བ་བསྡད་ཀྱི་ཡོད་ན་ལྡི་ལི་གཡས་གཡོན་སྡེ་བ་ལ་སྐུ་འགྲོ་ནས་ཅིག་ཆུ་འགྲོ་སྤྲད་ཡོད་ཆུ་ནས་ཅིག་ག་རེ་བྱུང་བ་ཡིན་ན་ང་ཚོ་འགྲོ་ཡིན་ན་འགྲོ་དགོས་བསམ་ནས་བྱེད་ཡ་མི་འདུག་ད་སོ་སོ་ངོས་ནས་ག་བྱེད་ཡ་མི་འདུག་དེ་ཡིན་ནའི་རོགས་སོ་སོ་ངོས་ནས་རྒྱབ་སྐྱོར་དེ་ག་རེ་བརྙན་ཐུང་དེ་ཤེར་བྱེད་ཡ་གི་འདི་ལ་སོ་སོ་ལ་ད་ཅིག་འདུག་ད་ཐོབ་ཐང་ཅིག་རོགས། འདི་ང་ཚོ་གི་ཨིན་སི་ཊ་ནང་ལ་ཤེར་བྱེད་དགོས་རེད། ཕེས་བུག་ནང་ལ་ཤེར་བྱེད་ཀྱི་ཡོད། རྒྱ་གར་ཡུ་ཊུབ་དེ་ཚོ་ཡང་ཤེར་བྱེད་ཀྱི་ཡོད་རོགས། ད་འདི་ང་ཚོ་བྱེད་ཐུབ་ཀྱི་འདུག་ཡིན་ནའི་འགྲམ་ལ་འགྲོ་ཐུབ་ཀྱི་མི་འདུག་ག་ཅི་ན་ང་རང་ཚོ་ད་ལྟ་གནས་སྐབས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ཀྱི་ཚོང་རྒྱག་ས་སླེབས་བསྡད་ཡོད། འགྲོ་ན་ཡང་འགྲོ་ཐུབ་ཡས་སྐོར་མི་འདུག་རོགས། མ་རེད། དེ་གི་རྣམ་པ་ཚོ་ནི་ལྡི་ལི་སྡེ་བ་བསྡད་མཁན་དང་དེ་ཚོ་བོད་པ་འགྲམ་སྡེ་བ་ཡོད་རྒྱུ་དེ་འདྲ་ཡིན་ན་སྐུ་འགྲོ་རོགས་བྱེད། ཡང་ཁོ་རང་ཚོ་སེམས་གསོ་བཏང་རོགས་བྱེད། ཅིག་ཡོད་རོགས། ད་ལག་པ་སྤྲད་ཁ་བཏགས་ཡོད་ག་ཡོད་མ་རེད། སཔོར་ཡོད་ཅིག་ཡོད་རོགས། ད་དེ་ཅིག་འགྲོ་རོགས་བྱེད་རོགས། འདི་ངའི་བུ་བསྟན་དར་གྱི་རེ་བ་ཡིན། བུ་བསྟན་དར་གྱི་ཁྱོད་རང་ཚོ་ལ་འབོད་སྐུལ་ཡིན་རོགས། ལྡི་ལི་ལ་བཞུགས་མཁན་དང་ཅིག་གཡས་གཡོན་ལ་ག་བ་བསྡད་ཡོད་ན་ཉེ་འགྲམ་སྡེ་བ་ལ་ད་རོགས། ཀོ་ལེཇ་དང་ད་དེ་ག་རེ་ཡིན་ན་མིན་ན་རོགས། ད་ཡིན་ན་ཡང་ཅིག་ཁ་སང་ནས་ངས་བཟོ་དགོས་བསམ་སྟེ་ཡིན་ནའི་ངས་བསམ་བློ་བཏང་ཡང་དེ་ཡང་ཆབ་སྲིད་དང་འབྲེལ་བ་ཡོད་དུས་ང་ཚོ་ཡང་ཅིག་དེ་ཡིན་ནའི་ང་རང་ཚོ་རྒྱབ་སྐྱོར་བྱེད་ག་འགྲོ་ཡ་དེ་འདིའི་ཆབ་སྲིད་དང་ངས་ཀྱི་གནད་འགག་མཐོང་གི་མི་འདུག་བྱས་ཙང་ངས་འབོད་སྐུལ་བྱེད་ཀྱི་ཡོད། ད་ད་རེས་ངས་ད་ཁོང་ཚོ་ཉི་མ་9་10་འགྲོ་གི་ཡོད། ད་ཕལ་ཆེར་ད་རེས་ཉི་མ་10་འགྲོ་གི་ཡོད་བསམ་སོང་། ད་ཕལ་ཆེར་འདུག་དེ་གི་རྣམ་པ་ཚོ་ཨ་ནི་འགྲོ་རོགས་བྱེད། ཨ་ནི་ད་ག་རང་འགྲོ་བྱེད་ཡེ་རོགས། ཨ་ནི་བརྙན་ཐུང་དེ་ཚང་མ་ གལ་སྲིད་ཡག་པོ་བྱུང་ཡོད་ན་སྐུ་ཤེར་བྱེད་རོགས་བྱེད་རོགས། མོ་རང་འདྲི་འགྲོ་མ་བཏབ་པ་ཡིན་ན་འདི་སྙོབ་ཐུབ་པ་བྱེད་རོགས་བྱེད། ངའི་སྐད་ཆ་འདི་རོགས། མོ་རང་རྗེས་ནས་སང་ཞོགས་ཀས་ཡར་ལངས་ནས་ཡང་འགོ་ཚུགས་རོགས། དེ་འདྲ་དེ་འདྲ་འདུག་ད་སྤྱི་ཚོགས་ནང་ལོགས་སྐད་ཆ་ཨེ་འདྲ་ལབ་ན་ཁ་དེ་བསྡད་མ་ཐུབ་ན་ཨ་ནི་རྙོག་དྲ་ཆགས་ཀྱི་འདུག་ད་ལས་ཇོ། འདི་གི་ད་ལྟ་ངས་ཁྱོད་རང་ཨན་སབ་སི་ཀ་རའིབ་བྱས་མེད་ད། ཡང་ཁྱོད་རང་ག་ཅིག་ད་ལྟ་ངས་གི་ཡིན་ནའི་ཁྱོད་རང་བསླབ་བྱ་རྒྱག་ཡ་ངས་མོ་ཀ་ཞིག་སྤྲད་ཀྱི་ཡོད་རོགས། ཁྱོད་རང་བུ་བསྟན་དར་ཡང་ག་དུས་ན་མོ་ཀ་ཞིག་སྤྲད་ཀྱི་ཡོད་རེད་ད་ཡང་། དངོས་གནས་ཁོ་རང་རོ། ཁྱོད་རང་ལ་མོ་ཀ་ཞིག་སྤྲད་ཀྱི་ཡོད་རོ། ངས་ཀྱི་སབ་སི་ཀ་རའིབ་ད་ཡིན་པ་ད་ལྟ་ཁྱོད་རང་ངའི་ཕེན་རེད། ང་ཁྱོད་རང་ཕེན་ཡིན་རོ། ཡིན་ནའི་ཁྱོད་སྐད་ཆ་དེ་ཚོ་ལ་ང་མཐའ་གཅིག་ཏུ་འདི་ཡོད་ད་རོ། ཁྱོད་རང་བསམ་བློ་བཏང་དངོས་གནས་ལས་རོ། ད་ལྟ་ཁྱོད་ར་བཟི་ཤག་ཡིན་ནའི་ཕིར་བི་ཁྱོད་སེམས་ནང་ན་ཚ་ཡོད་ཙང་ཁྱོད་ལ་རེད། ནེག་སི་ཊའིམ་དེ་འདྲས་མ་ལབ་རོགས་བྱེད་རོ། ཁྱོད་རང་ལ་རོགས་པ་བྱེད་མཁན་བོད་པ་རེད། རྒྱབ་སྐྱོར་བྱེད་མཁན་བོད་པ་རེད། ཁྱོད་རང་སྤུ་གུ་དང་ག་རེ་ཡིན་ན་སློབ་གྲྭ་ནང་ལ་བསྡད་མཁན་པུ་ར་བོད་པ་རེད། ཁྱོད་རང་ཕ་མ་དེ་ཚོ་པི་ནས་དཀོན་མཆོག་གསུམ། ཅིག་ཁྱོད་རང་ལ་སེམས་ཁྲལ་འདུག་སྟེ་ཡིན་ནའི་ཁོང་ཚོ་པི་ནས་ཕ་མ་དེ་ཚོ་བོད་པ་གཞིས་ཆགས་ཅིག་ནང་ལ་བསྡད་ཡོད་རོ། མ་རེད། འདི་བསམ་བློ་ཡག་པོ་བཏང་རོགས་བྱས་ནས་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་ཚང་མ་བོད་རྒྱལ་ལོ་རོ། ཨ་ནི་ཚེ་རིང་། བརྙན་ཐུང་ཤེར་བྱེད་རོགས་བྱེད། མོ་རང་དང་སྙོབ་རོགས་བྱེད་རོགས། ཨ་ནི་ལྡི་ལི་ལ་འགྲོ་མཁན་ཉེ་འགྲམ་ཡོད་རྒྱུ་ཡོད་དེ་འདྲ་ན་ཕ་ཆུ་སའིཌ་ལ་བསོད་ནམས་དབང་ཕྱུག་ལ་འདུག་སྐྱིན་རྒྱབ་སྐྱོར་འདི་རྣམ་པ་དེ་སྟོན་རོགས་བྱེད། ཨ་ནི་འདི་བུ་བསྟན་དར་གྱི་རེ་བ་ཡིན་རོགས། འདུག་བྱས་ནས་ཝེསྟ་བེང་གལ་ནས་ལབ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ར་བརྙན་ཐུང་མཚམས་བཞག་གི་རོགས་དེ་རིང་། ཨོ་ཀེ། ཨ་ནི་དེ་རིང་གཟའ་ཕལ་ཆེར་གཟའ་ལྷག་པ་རེད། རོ། ལྷག་པ་ལྷག་དཀར་བཟང་ཚང་མ་ལ། ད་དགོང་དག་ལ་ཡིན་ད་ཞོགས་ཀས་ང་བྱུང་མ་སྟེ། ཨོ་ཀེ། ཨ་ནི་ཚེ་རིང་། ད་རང་ཡ་ནི་བཀྲ་ཤིས་བདེ་ལེགས།